ཡིན་ན་ཧོ་ཚང་མ་རི་ཀ་ལ་བཀྲ་ཤིས་བདེ་ལེགས་ཞུ་ཡིན། ཡིན་ན་ད་ངུ་རྒྱུ་གི་རྒྱུ་མཚན་ད་རེ་བ་ཆེ་ཡོད་གི་ལབ་ན། ཨ་ཞང་འདས་ཚར་ཟིག་རེད། ཡིན་ན་ཨ་ཞང་འདས་ཚར་ན་མི་མང་པོ་ཡོད་རེད། རེད་དྲ་ཨ་ཞང་ངོ་མ་རེད་གང་ཡིན་ན་ཡོད་རྒྱུ་རེད། དེ་གི་ཐོག་ལ་རི་ཀ་གི་ཐོག་ལ་ཡར་ངས་འདི་བཤད་རྒྱུ་གི་དུས་ཚོད་ར་དེ་ངས་བཤད་ཡིན། ཡིན་ན་ད་རེས་ང་དོན་དག་གཉིས་དང་རེ་བ་གཅིག་ཡོད། དེ་ནི་ཆི་རེད་ལབ་ན་ཨ་ཞང་གི་འདས་གི་ཚུལ་དང་མ་འདས་གི་ཚུལ་དང་རེད། ཨ་ཞང་འདས་གི་ཚུལ་དང་ལ་ཉི་མ་ཨ་མ་དང་ཨ་ནེ་གཉིས་ཀ་སླེབས་ན་ཞག་མ་10་ཙམ་རེད་ཚར་ཟེར། 10་ནི་མ་ཏུ་བཅུག་རེད་ལབ་དུས་ཏུ་བཅུག་མ་རེད། ཁོ་ཚོ་དེ་བཀག་འགོག་ཅོ་ཅོ་བྱས་ནས་ཏུ་བཅུག་ཟེར་མ་རེད། རྒྱ་ནག་སླེབས་ན་ཉི་མ་གཉིས་ཙམ་སླེབས་དུས་ཨ་མ་གི་དེ་ཧོ་སླེབས་ན་ཨ་ཞང་འདས་ཚར་ཟེར། ཨོ་ཡ། དེ་གི་ངེད་ཀྱི་ཏུ་གོ་ལེ་པ་ད་ཀྲུང་ཧོ་རྗེས་ལ་ཆ་སྟོན་ཉི་ཟླ་སངས་རྒྱས་ཟེར་ལ་ཅི་མ་དེ་ཆི་ལ། རོ་སི་ལས་ཐོག་རྫོང་ནི་ཤི་ས་སོང་གི། ལས་ཐོག་རྫོང་ནི་ཤི་ས་འགྲོ་དེ། ལས་ཐོག་རྫོང་གི་འོ་ཡ་ད་རེས་ཁོ་ཚོ་དབང་ཆ་ཆེ་ཆེ་ཡོད་མ་རེད། འོ་ཡ་གང་ཟེར་དྲུག་རེད། ཁོ་ཚོ་ལས་རྫོང་རེ་རེ་ནི་ཉི་ཟླ་བདུན་མི་ཆོག་འདུག་ཉི་ཟླ་བདུན་དེ་ནི་ཁོ་ཚོ་བཀའ་བཀོད་ནི་ཉི་ཟླ་དགུ་གི་ཡོད། འོ་དེ་ནི་ཅི་བཟོ་དེ། ད་ཨ་ཞང་འདས་གི་ཚུལ་ད་ལངས་དུས་ལ་ག་དྲི་རིགས་ཡར་ངུ་ཚོ་ངུ་མར་འགྲོ་ཟེར་རིགས་གཅིག་ག་འགྲོ་མི་ཆོག་ལངས་དུས་ལ་ཕ་བཀག་ད་ངས་ཤི་དུས་མང་པོ་ཅིག་བཏོན་ནི་ང་ད་མ་དེ་རྒྱ་ནག་ལ་སླེབས་བྱུང་། སླེབས་སླེབས་པ་ད་ཨ་མ་ལ་དེ་མ་བཏོན་ནི་ཧོ་ག་ཡོད་ལ། ཨ་མ་གི་ལ་འདི་ཁོ་ད་དྲུག་ནི་ཡོད། ཨ་ཞང་དེ་འདྲ་རེད་ས་ལ་ང་བལྟས་ཀྱི་སླེབས་ན་ངོ་རི་ཀ་ཉི་ཟླ་མང་པོ་ཅིག་གི་ལྟོས་ཙ་ལ་ཨ་ཞང་གི་དོན་དག་མགོ་སྡུག་ཅིག་མགོ་སྡུག་ཅིག་ཤི་མི་ཤི། ཨ་ཞང་བསད་ཚར་ཙ་ལ་ཕུད་དུ། ང་ཡིན་ན་དེ་འདྲ་འཇའ་རུ་ཤོང་འདྲ་མི་འདྲ་ཅིག་ཚ་ངོ་རི་ཀ་ཤི་དུས་ལྟོས་གི་ལྟོས་ནི་ཡ་ད་རེས་ཨ་ཞང་ལ་དེ་ཨ་ཞང་ཡོད་མ་རེད་དེ་བཟོ་ན། ཡིན་ན་ཨ་ཞང་འདས་ཚར་ཟེར་ཙི་ད་ངོ་རི་ཀ་ལ་སྐུ་སྡུག་ཡ་སྐུ་རྒྱུ་གི་རེ་བ་དེ་ལྟར་གི་ཆི་འདྲ་རེད་ལ་ཕོ་ལྟ་དུས་ད་ཁོ་ཚོ་གི་ལ་ནི་ཡ་སྐུ་སྡུག་ད་རེས་སྐུ་མི་ཆོག་དོ། ཨོ་ཡ་ཁོ་རི་ཀ་གི་སྐུ་མ་ཆོག་ཨ་ཞང་བསད་ཟིན་མེད། ཁོ་རི་ཀ་གི་ཨོ་བསད་ཟིན་ཡིན་གྱི་གི་ཡིག་ཆ་སྨན་ཁང་ནི་བཅོས་ཡོད། སྨན་གཏོང་ཡོད་ལ་ད་ཡིན་ན་ངོ་ཚ་ཨ་མ་རི་ངོ་རི་ཀ་གི་སྨན་ཁང་གང་འདི་ནི་བཅོས་ཟིན་ཡིག་ཆ་གང་འདི་ཡིན་ད་ནས་བསྟན་འོང་རོ། དེ་མ་བསྟན་ནི་ངོ་རི་ཀ་ཁས་ལེན་མི་ཁོ་ཚོ་གི་བསད་ཟིན་རེད་ལ། ཨོ་ཡིན་ན་ད་ཉི་མ་སང་ཉིན་ནི་ཆུ་ཚོད་7་པ་གི་ཁོ་ཚོ་ཡ་ས་ཡིན་ཁོ་རི་ཀ་གི་ཆི་ལ་གུར་སི། སྐུ་དྲུང་དེ་ཡ་ཁུ་ནི་སྐུ་ཐེ་དེ་ཡ་ཁུ་ནི་ཁུ་ཟི་རེད། དེ་མ་ཁུ་ནི་ཁོ་ཚོ་གི་ས་ཡིན་ལ། ཨོ་དེ་ཡིན་ན་ཨ་མ་ངོ་གཉིས་དེ་ཡ་ར་འཇུ་མི་སེར་ཀྲི་ཀ་ལ་ཆོས་སྒྲ་བཟོ། ཨོ་མི་སེར་ཀྲི་ཀ་ལ་ཨ་ཞང་སྐུ་དུས་དེ་ཁུ་ཆུང་མ་རེད་ག་ཡི་ཟེར་ཟེར་སྤྲང་ནི་ག་ཡོད། ཨ་ཞང་སྐུ་ཐེ་དེ་ཁུ་ཆུང་མ་རེད། ཨོ་ཡ་རྒྱ་ནི་ཀྲུང་དབྱང་ན་ཡར་བཀའ་བྱུང་ཨ་མ་དེ་ངོ་གཉིས་ཀ་ཕ་འཇུས་ལ་རྡོ་ལ་འདིར། ཕ་མ་བཅོས་རྗེས་བརྩེ་མི་སེར་མང་པོ་ལ་དེ་འདྲ་ཆོས་སྒྲ་བཟོ། དེ་ནི་ཡིན་ན་མི་སེར་ཀྲི་ཀ་འདྲ་མི་འདྲ་དེ་ཡ་ཅི་འཇུ་ངོ་ཀྲི་ཀ་ཡ་འཇུ། དེ་ཡིན་ནོ་ལ། ངོ་གཉིས་ཀ་མ་ང་ཡིན་ན་ང་ཆུང་ཆུང་ཆི་ཆི་མ་རེད། ངོ་གཉིས་ཀ་ཀྲུང་དབྱང་གི་བཀའ་རྫི་ཀ་འགལ་ཚར་ངོ་གཉིས་ཀ་ཨོ་ཡ་ཐིག་ཅིག་བཏབ་དགོས་དོ་ལ་ཨ་མ་གི་དེ་ཐིག་དེ་ཅིག་བཏབ་དགོས་ཡིན་ན། ཨ་ཞང་གི་ཇོ་གི་ཐུགས་ཀ་ཐིག་ཅིག་བཏབ་དགོས་ན་ཁོ་ནི་ཡི་གེ་རིགས་ཆི་ཆི་མི་ཤེས་ཁོ་བཏབ་མེད། འཛམ་བུ་གླིང་གི་བླ་མ་རེད། ཁོའི་བླ་མ་ཁུ་ར་མ་ནི་མ་རེད། དེ་ཉི་ཚེ་ཉི་རོ་དེ་ཇོ་དུ་ག་གི་ཁོ་ཁོའི་མགོ་ལ་ད་རེས་རྒྱ་མདའ་ཅིག་ཚེ་ནི་ཁོ་བཏབ་མེད་ལ་ཟེར། ཨོ་ཡ་དེ་ཨ་མ་གི་ཡིན་གྱི་མིན་གྱི་ཨོ་ཡ། རེད་དེ་མ་རེད། ད་ཧ་མ་ཁྲི་ཅིག་དགོས་དུས་ཁ་ཁ་ཅིག་རེད། ད་ཡིན་གྱི་མིན་གྱི་ཧོ་ཁྲི་ཁ་མ་འགྲོ་དུས་དགོས་དུས་ཁོ་གི་ཡི་གེ་དེ་ཁོ་ཐིག་ཅིག་བཏབ་ཡིན་འགོ་ཁྲིད་ཁོ་གི་ཅི་ལ་ནི་ཕྱི་ལོ་རྒྱལ་ཁབ་ལ་ཕར་ཨ་ཞང་དུས་དེ་ནི་སྲིད་གི་ལ་མི་ཆོག་ནང་རྒྱལ་ཁབ་ལ་ཨོ་ཡ་ཆོས་སྒྲ་བཟང་མི་ཆོག་སེན་མོ་ན་ན་ཆུ་ཏོག་ན་ན་དེ་འདྲ་ལ་མི་ཆོག་ཨོ་ཡ། ཨོ་ཡ་དེ་དེ་རྒྱ་ནག་ལུང་པ་ནི་མ་ཆོས་སྟོན་ནི་མི་ཆོག་དེ་སུ་སྟོན་ནི་ངོ་སུ་བཟའ་ཚོ་གོ་མི་ད་སུ་གི་སྟོན་ནི་ཁོ་ཚོ་གི་འཇུ་བཟོ་སྤྲད་ཡིན་ལ། ཁོས་དེ་འདྲ་ཐིག་བཏབ་གི་ད་ཧོ་ཁྲི་ཁ་མ་དེ་ཐ་ལ་ང་ཡིན་ལ་འགོ་ཁྲིད་གི་ཐ་ཞེ་མ་ཁ་རིག་བཏབ་ཟེར། ཨོ་ཡ་དེ་ཡིན་ནོ་ངོ་ཁྲི་ཁ་མ་ངུ་ཚ་ད་རེད། རེ་བ་གཙོ་ནི་གི་རྒྱུ་མཚན་གི་རེ་བ་ཆི་རེད་ལ། ད་ཨ་ཞང་འདི་འདས་ཚར་ཟིག་རེད། ཨ་ཞང་འདས་ཚར་ནི་བོད་ནང་ལ་ཨ་ཞང་ངོ་མ་མང་པོ་ཡོད་ཀྱི་རེད། དེར་གི་ཚོད་བཟོ་ནི་རེ་བ་མང་པོ་ཅིག་བཏབ་ཨ་ཞང་ལ། ཟླ་ངོ་མང་པོ་འདྲེན་ཡོད་མི་དེ་གཅིག་ངོ་བཟའ་ཚོ་ཁོང་མ་ཡིག་ཅི་ཡོད་ཚོ་ཁོང་གི་ཨ་ཞང་འདི་ད་འདས་ཚར་ཟིག་རྒྱ་ནག་གི་ཁྲིམས་ནང་ལ་ཞིབ་འཇུག་ཡག་པོ་ཅིག་བཟོ་ཟིག་གི་རེ་བ་ཟིག་ཀོ་ཅིག་ཆ་འདི་ད་ཨོ་ཀ་གི་མ་ཆུ་རུ་ང་ཆང་ནོ་བཟའ་ཚང་འདི་གྲི་ཀ་སོ་ནོ་མི་གཏོང་ཉེན་ཁ་འདི་འདྲ་ཆོག་ཅིག་འདི་ལྷས་ཟིག་ཧོ་ཀྲི་ཀ་གི་ཡིན་གཅིག་མིན་གཅིག་དེ་ཞིབ་འཇུག་དེ་ཡག་པོ་བྱེད་ཀྱི་གི་རེ་བ་དེ་ཡིན། དོན་ཚན་ལྔ། དོན་ཚན་ལྔ། དོན་ཚན་ལྔ་ཨ་ཞང་གི་འཇུ་རྒྱུ་དེ་ཆི་རེད་ལབ་ན། ཨ་ཞང་འདས་ཚར་རེད་ཡ། རྒྱ་ནག་ནང་དེ་འདྲ་ལ་རེད། ཨ་ཡ་ཨ་ཞང་འདས་ཚར་ན་ཡི་གེ་ཡིན་ན་དྲང་བླ་མ་རྫུན་མ་ཡིན། ཆི་ལབ་དགོས་རེད། སྐུ་པར་ག་མི་ཆོག་ཡིན་ན་ཨ་ཞང་ཕ་ཡི་ལས་ཐོག་ནི་རེད། ལས་ཐོག་ནི་དགོན་པ་མང་པོ་ཡོད་རེད། དེའི་ནང་ལ་སྐུ་པར་ག་མི་ཆོག་ཨོ་ཡ་དེ་བཞིན་ཆི་ལབ་དགོས་རེད་ཟེར་ད་བླ་མ་གི་རྒྱུ་དོན་དག་ཆི་ལབ་འོང་ནི་ཁོ་ཚོ་གི་སྲས་ཡིན། འཇུ་ཡིན་དེར་ཀ་འདུ་མི་ཆོག་མི་སེར་ཀ་ལ་སྡུག་བཟོ་མི་ཆོག་ཨོ་ཡ། ད་བླ་མ་གི་ཡང་སྲིད་ཅིག་གཏོང་ནི་པཎ་ཆེན་ཆུང་དུས་གི་ལས་གཏོང་ལས་ཡིན། དེ་འདྲ་ཅི་བཟོ་ཚ་ཐོ་རིག་ཆི་ལས་ཀྱི་དེ་ལས་དགོས་ནི་ཁོ་ཚོ་གི་འཇུ་མི་སུ་ཡིན་ནི་འཇུ་ཡིན་ལ་ནི་དེ་འདྲ་བཟོ་ནི་ཆོས་གྲྭ་བཟོ་ད་མི་སེར་ཨ་ཞང་དོན་དག་འགྲོ་མི་ཆོས་ཚོ་གོང་བུ་གི་ཨ་ཞང་གི་རྒྱ་ནག་ཐ་ཞེ་མ་ཁྲེན་ཅོ་ཅོ་བཙལ་ནི་སྲིད་ག་ཟེར་དེ་བཞིན་ནོ་ཡིན་ན། ཁྱི་བདག་པོ་ལ་ཤི་དགོས་ཡིན་ན་ཧོ་ཧྲི་ཀ་གི་ཐུགས་རྗེ་མ་ཆུ་རུ་མ་ལྷུ་རུ་ཨ་ཞེ་གི་དེ་ཁྲེ་ཅོ་ཅོ་ཟེར་ཏི་ཏི་ཞིབ་འཇུག་དེ་ཡག་པོ་སྐྱོང་རྒྱུ་གི་རེ་བ་ཐུགས་རྗེ་ན་མང་པོ་བཟོ་ན་འོ་ཟི། ཐུགས་རྗེ་མ་ཆུ་ཧོ་ཧྲི་ཀ། ཁྱེད་རང་གི་གནས་ཚུལ་མང་པོ་ཤོད་དང་ར། དེ་གི་ཆུང་ནང་ལ་དཀའ་ངལ་འཕྲད་ཡོད་རེད་ཡོད་མ་རེད། དཀའ་ངལ་འཕྲད་བྱུང་ང་གཉིས་ཀྱི་འཇི་དེ་ལ། དཀའ་ངལ་འཕྲད་པའི་རྐྱེན་ལ་བརྟེན་ནས་ཨ་ནི་ཉི་མ་18་བཙོན་ཁང་ནང་བཅུག་སོང་། ཧོ་སྤྱིར་བཏང་མ་བསྡད་ལ་ཡོད་དེ་རིང་ལ་སྐུ་ཞབས་སྐོར་ལ་ཡང་གནས་ཚུལ་དེ་འདྲ་མང་པོ་བཏང་དེ་ནས་དཀའ་ངལ་ག་རེ་འཕྲད་ཡོད་རེད། དེ་ནང་བཞིན་དུ་ལ་ཧོ་ད་རེས་ཆུ་ལོག་སླེབས་ཚར་དེ་བརྗོད་དེ་ཨ་མ་དང་དམྱལ་བ་ཉེ་རིང་ཁྲི་ཀ་ལ་ཨ་ནི་དམིགས་བསལ་གྱི་དེ་དཀའ་ངལ་འཕྲད་འདུག་འཕྲད་མི་འདུག་ཨ་ནི་དེ་ཡི་ཧོ་འདི་ངོས་ནས་དེ་དཀའ་ངལ་འཕྲད་པ་ཧ་གོ་ནས་ཨ་ནི་ཁྱོད་དེའི་ཐོག་ལ་ད་ག་འདྲ་ཅིག་བསམ་ཚུལ་ག་འདྲ་ག་འདྲ་ག་འདྲ་ཡོད། ཧོ་མ་དེ་སྤྱིར་བཏང་དཀའ་ངལ་ག་རེ་ག་རེ་འཕྲད་ཡོད་རེད། འདི་སླེབས་ཚར་དེ་ད་ལྟ་བལ་ཡུལ་ནས་འདི་བར་དུ་སླེབས་ད་ལྟ་འདི་ལ་ཉི་མ་ཁ་ཤས་ཅིག་རེད་ཙང་ཆུང་ནང་ལ་ཡང་འདི་འདྲའི་དཀའ་ངལ་འདྲ་འཕྲད་ཡོད་རེད་ཡོད་མ་རེད། ད་ངས་ཤེས་ཀྱི་ཧ་གོ་ག་ཆུང་ནང་ཤེས་ཀྱི་ཧ་གོ་མ་རེད། ང་འདིར་བྲོས་འོང་ཟེར་རེད། ང་རང་གཅིག་པོ་འགན་ལེན་སོང་། ང་རང་ཁ་རང་འགན་ལེན་སོང་ཤེས་ཀྱི་ཧ་གོ་མ་རེད་ཧ་གོ་མ་རེད་ཅི་ལ། སྤྱིར་བཏང་འདི་དཀའ་ངལ། སྤྱིར་བཏང་འདི་དཀའ་ངལ་འཕྲད་ཀྱི་ཡོད་རེད། ཡིན་ན་ཡང་ད་རིང་འདུག་སེ་མོ་རང་རང་ཡོང་དགོས་ཡ་དེ་མོ་རང་རང་གིས་ཐག་གཅོད་བྱས། ཁ་ཅིག་ད་སོ་སོ་རང་གིས་ཐག་གཅོད་རང་བྱས་ན་ནང་མི་དང་འབྲེལ་བ་གི་མེད། ཡིན་ན་ཡང་ད་སྤྱིར་བཏང་གི་ད་དཀའ་ངལ་འཕྲད་ཡོད་ཁོ་ད་ལྟ་ནང་ལོགས་དཀའ་ངལ་འཕྲད་ཡོད་ཧ་གོ་གི་མེད། ད་སྐུ་ཞབས་དེ་འདྲ་སེ་འདས་ནས་ལོ་གཅིག་ཙམ་འགྲོ་གི་ཡོད་རེད། སྤྱིར་བཏང་སྐུ་ཞབས་མ་འདས་མ་དེ་འདས་ཚར་ལ་མ་དེ་ཁྱེད་རང་གི་པའི་གནང་ཤོག་བསྐུར་ཡ་ད་དེ་འདྲ་བཟོ་ཡོད་རེད། དེ་མ་ཡིན་པའི་ཧོ་བོད་ནང་ལོགས་ལ་ད་ལྟ་སྤྱིར་བཏང་ཧོ་ཆུ་ལོག་སླེབས་དེ་རེ་བ་བྱས་ནས་ཧོ་ཆུ་ལོག་སླེབས་རེད། རེ་བ་དེ་ཆུ་ལོག་སླེབས་པ་ནང་བཞིན་གྱི་ཅིག་ཞིབ་འཇུག་མཐར་ཕྱིན་པ་ཡོང་བ་དེ་ཧ་རུ་རེ་བ་བྱས་ནས་སླེབས་རེད། དེ་མ་ཡིན་པའི་ཧོ་བོད་ནང་ལ་བསྡད་ཡའི་ཁ་ཐུག་དེ་ལ་དེ་གཞན་མེད་ཀྱི་ལས་ཀ་དེ་འདྲ་ཅིག་བྱས་ཨ་མྱོང་ལ་སྐུ་ཞབས་སྐོར་ལ། ཉེན་ཁ་ཉེན་ཁ། ཨ་ཞང་ཐད་ཀ་ལ་ལས་ཀ་འདྲ་དེ་འདྲ་བྱས་ཨ་མྱོང་ལ། འོ་དེ་ཨ་ཞང་ཏུ་ཅུ་རུ་ལ་སང་ལོ་ཡིན་དེ་ཨ་ཞང་གི་ཡི་གེ་ཅིག་བསྐུར་ཡོད་ངོ་མ། དེ་རི་ཀ་གི་མ་བསྐུར་རྒྱུ་གི་བཅོས་ཤེས་བཅོས་རྒྱུ་གི་རེ་བ་བཅོས་ཟེར་ཤི། དེ་ཡི་གེ་དེ་ཨ་ཞང་གི་ཏུ་ས་འགྲོ་དེ་ཨ་མ་རི་ཀ་ལ་ཧོ་རི་ཀ་གི་མ་ཁུ་ནི་སོང་འོ་དེ་མ་དེ་ཅི་ལ་གོ་རི་ཟེར་དེ་ལུས་སི་ལ་དེ་ཁོས་གི་བཅོས་དེ་ལུས་སི་གི་དེ་ཡི་གེ་ད་དེ་ཧ་གོ་རི་བཙོན་ཁང་ཏུ་ས་འགྲོ་དེ་བསྐུར་ཟེར། དེ་ཨ་མ་ངོ་རི་ཀ་གཞན་ནི་རེ་བ་བཏོན་ནི་ལེན་ས་འགྲོ་དེ་ཁོ་ཚོ་གི་དེ་མི་ཆོག་དེ་ལ་དེ་རུ་མི་ཟེར་དང་། ད་རྣམ་པ་གསུམ་གྱི་ཆིངས་ཀྱི་རེད། ག་རེ་ཟེར་ན་རྩ་བའི་ནས་ཕ་གི་རིན་པོ་ཆེ་གི་དོན་རྐྱེན་བྱུང་བ་དེ་ད་རྩ་བའི་རིན་པོ་ཆེ་ལ་ཡང་མ་ཉེས་ཁ་ཉོག་བྱས་བཞག་བསད་བཞག་པའི་ངོས་འཛིན་དེ་ང་ཚོས་བྱེད་ཀྱི་ཡོད་རེད་ལ། དེ་ནང་བཞིན་ངེད་ཀྱི་དངོས་ཡོད་ཀྱི་ཐོག་ནས་དེ་བྱེད་ཀྱི་ཡོད། ཡིན་ན་ཡང་དུས་དུས་རིན་པོ་ཆེའི་ལག་པ་ལ་ཡང་རིན་པོ་ཆེ་རང་གི་བཙོན་ཁང་ནང་ལོགས་ལ་ཡི་གེ་ཕྱག་བྲིས་ཅིག་ཡོད་རེད། འདི་བཙོན་ཁང་འགོ་བྱེད་ལ་ཡང་མ་ནང་མི་ལ་སྤྲད་རོགས་གྱིས་ཟེར་ནས་ཡི་གེ་དེ་ནང་མི་ལ་བསྐུར་ཡོད་རེད། འདི་ནང་མིའི་ལག་པ་སླེབས་ཡོད་མ་རེད། ཡིན་ན་ཡང་ཨ་མ་དང་ངོ་གཉིས་ཀ་གི་འདི་ཡི་གེ་དེ་ཉེན་ཁ་ནང་དོན་དེ་ཧ་ཅང་གལ་ཆེན་པོ་ཡིན་པ་དང་རྩ་ཆེན་པོ་བརྩིས་ནས་ང་ཚོས་ཐེངས་མ་མང་པོ་ཨ་ནི་རིན་པོ་ཆེ་གྲོངས་ཚར་བའི་རྗེས་ལ་ཡང་ང་ཚོས་འདི་སྒང་ལ་ཤུགས་ཆེན་པོ་བརྒྱབ་ཡིན། ཡིན་ན་ཡང་རྒྱ་ནག་གཞུང་གིས་འདི་སྒང་ལ་རྩ་བ་ཉིད་ནས་ལན་གལ་སྐུ་ཅིག་སྤྲད་ཀྱི་མི་འདུག་སྐུ་ཞབས་དགེ་བཤེས་ལུང་པ་ནང་ལ་དེ་ཚོ་སློབ་གྲྭ་ཡོད་ར། སློབ་གྲྭ་ཡོད་དུས་ཧོ་ཏི་ནང་ལ་སློབ་གྲྭ་ནང་ལ་ཧུ་མྱོང་རེད། དེ་དུས་ཧོ་སློབ་གྲྭ་ནང་ལ་ཧུ་ཡོད་དུས་སྐུ་ཞབས་དང་ཧུ་གཉིས་བར་ལ་འབྲེལ་བ་ཆེ་ཡོད། ཕྱི་འབྲེལ་ཅིག་ཡོད་ག་འདྲ་ཅིག་ཡོད་ན་དེ་ཉུང་ཉུང་ཅིག་ཁ་དྲོ་ལ་གསུང་རོགས་བྱོས་ལ། ཁ་ཚོན་དེ་ཁ་ཚོན་དེ་གི་དྲི་བ་དྲིས་སོང་དེ་ནང་བཞིན་བྱས་པ་རེད། ཨ་ཞང་གི་འབྲེལ་བ་མང་པོ་ཅིག་ཅིག་ཤེས་དགོས་གི་ཧ་གོ་གི་རེད། ཧོ་ཀྲི་ཀ་ཡིན་ན་ཨ་ཞང་དང་ཚ་མོ་ཀྲི་ཀ་འབྲེལ་བ་ཡིན་སྟངས་ཆི་འདྲ་ཞིག་རེད། དེ་རང་རང་སོ་སོ་ཁ་ཆགས་པ་ར་ཀྲི་ཀ་ལ་ཨ་ཞང་ཅིག་ཅིག་དེ་ཡོད་ཀྱི་རེད། དེ་ཀྲི་ཀ་འདྲ་འདྲ་ཨ་ག་ཡིན་ན་འདྲ་འདྲ་ཡིན་ན་ཨ་ཞང་གི་འོ་དེ་མི་སེར་དེ་ནི་ད་ལ་མང་པོ་སོ་རེད། དེ་ནི་ད་ལ་ཀྲི་ཀ་ལ་གོས་ཟས་ཅི་སྤྲང་ན་ཉི་ཚེ་ཁ་ན་ཤོ་ཉི་ཚེ་ཁ་ན་འོ་དེ་ཨ་ཞང་གི་དེ་གོས་ཟས་དེ་ཉི་ཀྲི་ཀ་ལ་སྤྲང་ཟེར་དེ་རིང་ཟེར་པི། ང་ལ་སྤྲང་མ་ཤི་ད་གི་ཨ་ཞང་ངེད་ཀྱི་ཨ་ཞང་རེད་ང་གཙོ་བོ་ལས་ཁོ་ཡིན་ཟེར། ང་ལ་མ་སྤྲང་ཟེར་ཟེར་ང་སེམས་ཕམ་ཡིད་ཆེས་ཟེར་གོ་ཤི། ཡིན་ཨ་ཞང་གི་ད་ནི་མ་ལ་ད་ཀྲི་ཀ་ཧོ་ད་འགྲོ་མ་རེད། ཕ་གི་མ་གི་ཀྲི་ཀ་ཡོང་མ་རེད། ཁོ་ངེད་ནི་སྤྲང་ཡིན་ལ་ནི་ད་ནི་ལ་ད་ཡིན་ནི་ང་ལ་ད་ནི་ཁ་ཤི་ཨ་ཞང་གི་ད་ནི་ལ། རྩ་བའི་ག་རེ་ཟེར་ན། རྣམ་པ་ཚོ་གི་ཧ་གོ་རེད། ཚ་བོ་དང་ཚ་མོ་དང་ཨ་ཞང་བར་གྱི་འབྲེལ་བ་ག་རེ་ཡོད་མེད་རྣམ་པ་ཚོ་གི་སྤྱིར་བཏང་ཧ་གོ་གི་རེད། ཡིན་ན་ཡང་མོ་འདི་ཟླ་བ་5་གི་རིང་གི་གདན་གྱི་ཚེ་སློབ་གྲྭ་ནང་ལོགས་ལ་ཉི་མ་གཅིག་ལ་དགུན་ཁ་གི་ད་སྤྱིར་བཏང་གི་དགུན་ཁ་གནམ་གཤིས་གྲང་མོ་ཡིན་ཙང་སྤུ་གུ་འདི་ཚོ་ལ་དགུན་ཁ་གོན་ཡག་གི་ཨ་ནི་དུག་ལོག་བཀྲམ་སོང་། ཡིན་ན་ཡང་རིན་པོ་ཆེ་ཁོ་བཀའ་ལ་ཆད་སོང་། མོ་གི་ཚོར་བ་ཤུགས་ཆེན་པོ་ཅིག་སླེབས་སོང་། ངའི་ཨ་ཞང་གིས་ང་ག་རེ་བྱས་ནས་སྤྲད་གི་མེད་ཡིན་ན་བསམ་ལབ་སོང་། ཨ་ནི་མོ་གིས་འདི་འདྲ་ཨ་ཞང་ལབ་ཡིན་ཟེར། ག་རེ་བྱས་ནས་ང་ལ་སྤྲད་གི་ཡོད། ང་བཀའ་ལ་ཆད་ག་རེ་ཟེར་ན། ཁོ་ཚོ་དྭ་ཕྲུག་རེད། ཨ་མ་སྤུ་པ་དང་སྤུ་གུ་ག་ས་ཨ་མ་དང་པ་ཕ་མེད་པའི་སྤུ་གུ་རེད། ཨ་ནི་ཁྱེད་རང་གལ་ཡོད་མ་རེད། རྗེས་ལ་ཡིན་ན་ང་ཚོ་འདིར་ག་ལེ་ག་ལེ་རག་ཡོང་གི་རེད། ད་ནི་འདང་གི་མི་འདུག་གལ་ཡོད་མ་རེད། ང་གཉིས་བརྩེ་བ་ཨ་ཞང་དང་ཚ་མོ་གི་བརྩེ་བ་ཡོད་ཡོད་པ་རེད་ལབ་ན་རིན་པོ་ཆེ་སྐོར་ལ་ཨ་ནི་འཆམ་པོ་བྱས་ནས་རྔན་པ་དེ་འདྲ་སྤྲད་ཀྱི་འདུག་ཁ་སང་འདི་ལས། ཚོ་སྤྱི་བཏང་གི་དེ་འདྲའི་གི་གསར་འགོད་དང་དེ་ཚོ་ནང་ལོགས་ལ་ཨ་མ་དེ་དེ་འདྲ་སླེབས་ཡོད་ལབ་ནས་ཅིག་འགྲོ་བསྡད་འདུག་ད་དུ་སྤྱི་བཏང་ཨ་མ་སླེབས་ཡོད་རེད་ཡོད་མ་རེད། དེ་ཅི་འདྲ་རེད། སྐྱག་རྫུན་ཨ་རེད་ཅི་འདྲ་རེད། དེ་སྐོར་ཅིག་བཤད་རོགས་གྱིས་ལབ་རེད། གཉིས་པ་དེ་སྤྱི་བཏང་གི་རུ་སྤྲུལ་སྐུ་གི་སྐུ་ཞབས་ལ་ནག་ཉེས་མེད་པ་སྤྱི་བཏང་གི་ཧ་གོ་བསྡད་ཡོད་རེད་རྒྱལ་སྤྱི། ཡིན་ན་ནག་ཉེས་མེད་སྟངས་དེ་ཅི་འདྲ་མེད་སྟངས་ཡིན་པ་ཅིག་ཧ་ཅིག་གསལ་དེ་ཚོ་བཤད་རོགས་གྱིས་ལབ་རེད། དང་པོ་དེ། ཨ་མ་ནི་སླེབས་ཡོད་མ་རེད། ང་མི་སྲིད་ཅིག་ཉོན་འདྲི་ཅིག་ཡོད་མ་རེད། ཧ་གོ་གི་རེད། ངས་སྲིད་ཅིག་ལབ་མེད། ང་མི་སྲིད་སླེབས་ཡོད་མ་རེད། ཡིན་ན་ཨ་ཞང་གི་ན་མེད་རྒྱུ་དེ་ཧོ་ཧྲི་ཀ་གི་ཧ་གོ་གི་རེད་ཟེར། ཡིན་ན་ངས་འོ་ཤ་ཅིག་ལྟ་གི་ན་ཨ་ཞང་གི་གནས་ཚུལ་སྐོར་ལ་ཡིན་ན་རྒྱ་གི་ཚོ་གི་ཨོ་ཡིན་ན་རྒྱུ་མཚན་ཆི་འདྲ་ཆི་ཡོང་ན་ལ་མང་པོ་ཅིག་བཤད་དུ་མ་གི་ནི་ངས་དེ་པ་ཨ་ཞང་ཉི་མ་ལ་ཀུན་ན་ཧོ་ཧྲི་ཀ་གི་ཧ་གོ་ཡོད་རྒྱུ་རེད། ཨ་ཡ་ཡིན་ན་ཨ་ཞང་འདས་ཚར་དེ་ཁོ་ཧྲི་ཀ་ལ་ལ་ཟི། ཨ་ཞང་གི་དེ་ཁོ་ཚོ་སྲིད་ཟི་ལ་ངོ་ཚ་ཕུད་དེ་ཁོ་ཧྲི་ཀ་གི་ཨོ་ཡ་སྲིད་ཟི་སྨན་ཁང་ནང་ཁྲིད་ཡོད། སྨན་བཏང་ཡོད་ལ། དེ་སྨན་ཁང་གི་ཁྲིད་ཡོད་ན་སྨན་ཁང་གང་དེ་ཁྲིད་ཡོད་ན་སྨན་ཧྲི་ཀ་ཆི་འདྲ་བཏང་ཡོད་ན་དེའི་གཞས་དེ་མ་དེ་རུ་ལ་དེའི་གཞས་དེ་བལྟས་ཆོག་མ་རེད་ལ། ཅིག་ཁོ་དེ་མ་ཅིག་འདོད་དགོས་རུང་ཚེ་ལ་ནི་བཅུག་ཆོག་མ་རེད་ལ་ཟེར། ད་གཞན་མ་དེར་དེ་གཞན་ནང་ལ་བཙོན་ཁང་ནང་ལ་འགོ་ཁྲིད་མང་པོ་བཙོན་པ་འགོ་ཁྲིད་མང་པོ་འོང་ཐམ་ཅིག་ཆུ་ཚོད་ག་འདྲ་ཐུག་ཤི་དེ་ལ་དེ་ཕྱི་སྐད་ཀྱི་ཆུ་ཚོད་2པ། ཕྱི་སྐད་ཀྱི་ཆུ་ཚོད་10པ། ཕྱི་སྐད་ཀྱི་ཆུ་ཚོད་4པ་ལ་ནི་ཁོང་ལ་ཆེ་ཚང་མ་ཐེ། ད་ཡིན་ན་ཨ་མ་དང་ཨ་ནེ་གཉིས་ཀ་ཏུ་སང་འགྲོ་ན་ཧ་མ་སྔོན་ན་མ་རེད། རྒྱ་ཡིན་ན་མ་ལྷས་ན་ཧ་མ། ཅི་ཐ་མ་ཟི་རེད་ཚ་ཟེར། ཨ་ཞང་དུ་ཅིག་རེ་བ། ཉི་མ་གཉིས་ཙིག་ལ་དེ་ཨ་ཞང་འདས་ཐེ་ལ་ཟེར། ཨོ་དེར། རྒྱུ་མཚན་སོང་། དེ་ཡིན་ན་ཨ་ཞང་གི་སྐུ་གདུང་ཡ་སྐུ་རུ། ཨོ་སྐུ་གདུང་སྐུ་ནི་ཧོ་ཧྲི་ཀ་ལ་ད་གསང་ཆ་མེད། བདེ་མོ་བདེ་འཇགས་ཡིན། སྐུ་གདུང་མ་ད་སྐུ་ཐ། སྐུ་གདུང་ཡ་སྐུ་རུ་སྐུ་ཐ་ཡ་སྐུ་རུ་ལ་དེ་སྐུ་ཐ་སྐུ་མི་ཆོག་ཡིན་གཅིག་མིན་གཅིག་ཁོ་ཚོ་གི་ཆུ་ཚོད་7པ་གི་ཁོ་ཚོ་གི་ཕ་ས་ཡི་སྐུ་ཐ་ཁ་ནི་ཁི་ཟེར་མ་ཁི་ནི་ཏུ་བཟོ་ཡི་ལ། ཐ་ཡེ་མ་སྐུ་ཐ་ཡ་ཁི་ནི་མ་ཅུ་ཅུ་རྒྱུ་མཚན་ཆི་རེད་ལ་ནི། ཨོ་ཡ་ཨ་མ་གི་དེའི་གཞས་དེ་ག་ཡིན་ན་སྐུ་ག་ཟི་རེ་བ་དང་ནི་ཡེ་ག་ཡོད་ཧ་ཧྲི་ཀ་གི་ཧ་གོ་གོ་རེད། དེའི་གཞས་དེ་ག་ཚ་ཟི་དེ་ཀྲུང་དབྱང་ནང་མ་བཀའ་བྱུང་ཧོ་གཉིས་ཀ་ཕ་འཇུས་ལ་དོ། ཨ་ཞང་གི་སྐུ་གདུང་གང་ཚེ་ཀྲུང་དབྱང་རྒན་ན་ཁུ་མི་ཆོག་དུ་ལ་དོ་ལ་དོ་ལ་དེ་འདྲ་རེད། ད་དྲི་བ་དང་པོ་དེ། རྩ་བའི་ད་ཨ་མ་ཁོ་མཉམ་དུ་སླེབས་ཡོད་མ་རེད། ད་གསར་འགོད་པར་ག་རེ་བཤད་གི་ཡིན་ཁོ་ཧ་གོ་གི་མེད། ཨ་མ་སླེབས་ཡོད་མ་རེད་ཟེར་དེ་ཁོ་ཧ་གོ་མེད། ཡིན་ན་ཡང་རྩ་བའི་ད་རིན་པོ་ཆེ་དུས་སུ་ནག་ཉེས་མེད་པ་དེ་རྣམ་པ་ཚོ་གི་མཁྱེན་གསལ་རེད། ད་ཡིན་ན་ཡང་མོ་གི་རྒྱུ་མཚན་ལྔ་གི་ཐོག་ལ་ནག་ཉེས་མེད་པ་དུས་སུ་བཤད་གི་ཡོད། རྒྱུ་མཚན་དང་པོ་དེ་ག་རེ་རེད་ཟེར་ན། རིན་པོ་ཆེ་ཐུགས་ཁྲལ་བྱས་མ་ཨ་མ་དང་ཁོང་གི་ཨ་ནེ་གཉིས་ཀ་སྐད་བཏང་ནས་ཉི་མ་དགུ་རིན་པོ་ཆེ་དེ་དུས་དགོངས་པ་རྫོགས་ཡོད་མ་རེད། ཁྲིན་ཏུའུ་ལ་ཉི་མ་དགུ་ཐུགས་ཁྲལ་བྱས་དེ་རིང་བཏང་གི་ཡིན། ཉི་མ་10རེད་པས། ཉི་མ་10རེད། དེ་རིང་ཐུགས་ཁྲལ་བཏང་གི་ཡིན། སང་ཉིན་ཐུགས་ཁྲལ་བཏང་གི་ཡིན། དེ་འདྲ་བྱས་ནས་ཉི་མ་དེ་རིང་སང་ཉིན་གྱི་གནང་འགྱངས་བྱས་ནས་དུས་ཚོད་བཀག་པ་རེད། དེ་རྒྱུ་མཚན་གཅིག་རེད། གཉིས་པ་དེ་ཁོང་ཚོ་གི་རིན་པོ་ཆེ་དགོངས་པ་རྫོགས་ཡས་ཀྱི་དུས་ཚོད་དེ་སྣ་ཁ་གསུམ་བཞི་ཙམ་བཤད་ཀྱི་ཡོད་རེད། ཁ་ཤས་ལ་ཆུ་ཚོད་2ཀྱི་ཐོག་ལ་དགོངས་པ་རྫོགས་ཤག་ལབ་ཀྱི་རེད། ཁ་ཤས་ཅིག་ལ་ཆུ་ཚོད་4གི་ཐོག་ལ་དགོངས་པ་རྫོགས་ཤག་ལབ། ད་གང་ཅི་ཡང་དུ་དུས་ཚོད་དེ་ཏག་ཏག་ཅིག་ཡོད་མ་རེད། དེ་མེད་པ་དེ་ཁོང་ཚོ་སྐྱག་རྫུན་ཡིན་པ་དེ་ཁོས་ངོས་འཛིན་ཅིག་ཞུ་གི་ཡོད། གསུམ་པ་དེ་ངོས་འཛིན་ག་རེ་ཞུ་གི་ཡོད་ཟེར་ན། རིན་པོ་ཆེ་གི་མི་མང་དང་རིན་པོ་ཆེ་མང་པོ་ག་ཟེར་རིན་པོ་ཆེ་དང་འབྲེལ་ཡོད་མི་མང་པོ་ཅིག་གིས་རིན་པོ་ཆེ་དགོངས་པ་རྫོགས་ཡོད་ན་ཡང་རིན་པོ་ཆེ་གི་བོད་ཀྱི་སྲོལ་རྒྱུན་ནང་བཞིན་གྱི་སྐུ་ཕུང་དེ་གདན་འདྲེན་ཞུ་ཡའི་ཐོག་ལ་ཞེ་པོ་དཀའ་ལས་བརྒྱབ་ཡོད་རེད། མི་མང་པོ་གི་ཉེས་རྡུང་རག་ཡོད་རེད། མི་མང་པོ་གི་ཚེ་སྲོག་འགྲོ་ཡ་གི་ཉེན་ཁ་དེ་འདྲ་བརྩིས་ནས་སྐུ་ཕུང་རྩིས་སྤྲད་རྒྱུ་ཕར་བཞག་ཞོག་སྐུ་ཐང་ཡིན་ན་ཐ་ལ་ཡིན་ན་རག་མེད་པ་དེ་རྒྱུ་མཚན་གཅིག་ཡིན། ཡང་ན་རྒྱུ་མཚན་ག་རེ་རེད་ཟེར་ན། ཨ་ནི་དེའི་ཐོག་ལ་ཡ། གལ་སྲིད་ཨ་ནི་ཁོང་ཚོ་གིས་བཤད་པ་ནང་བཞིན་གྱི་རིན་པོ་ཆེ་འདུག་ཟེར་ནས་དངོས་སུ་སྨན་ཁང་ནང་ལ་འདུག་སེ་དགོངས་པ་རྫོགས་ཡོད་ཡིན་ན། རྒྱ་ནག་ཁོ་རང་གི་ཁྲིམས་ནང་བཞིན་གྱི་ཨ་ནི་ཨེམ་ཆི་དང་གང་ནས་དགོངས་པ་རྫོགས་པ་རེད། དུས་ཚོད་ག་དུས་དགོངས་པ་རྫོགས། ནད་ཆེན་ག་རེ་གི་ཆེད་དུ་དགོངས་པ་རྫོགས། སྨན་ཁང་གི་སྒྲིག་ཁྲིམས་ཁོ་རང་ཡིན་གཅིག་མིན་ནས་དཔང་རྟགས་ཀྱི་ཤོག་གུ་དགོས་ཀྱི་རེད། ང་ཚོའི་ལག་པ་ཤོག་གུ་གཅིག་ཀྱང་མེད། འདི་འདྲའི་རྒྱུ་མཚན་ཁ་ཤས་ལ་བརྟེན་ནས་རིན་པོ་ཆེ་ནག་ཉེས་ཀྱི་ཐོག་ནས་ཁོང་ཚོ་བཀྲོངས་ཡོང་བ་དེ་ང་ཚོ་ངོས་འཛིན་དུ་ཞུ་གི་ཡོད། དེ་སྐུ་གདུང་ཁྲུས་མི་ཁྲུས་ཀ་གི་སྐུ་གདུང་ཁྲུས་ས་འགྲོ་དེ་ཨ་ཞང་གི་སྲས་མོ་ཁྲུས་ཀ་ནང་ན་རེད་ལ། ང་གཉིས་མཇལ་ས་འགྲོ་དེ་ད་སུ་ཆུ་ཐོག་ནང་ན་རེད་མི་སྐུ་གདུང་མ་རེད་ཞུ་ནང་ས་ཡ་ཀོ་ཚ། ཨ་ནི་སྐབས་དེ་དུས་ཨ་ནི་མ་གི་སྐུ་ཕུང་ཞུགས་འབུལ་བྱེད་པའི་སྐབས་ཐོག་དེ་ལ་རིན་པོ་ཆེ་གི་དགོན་པ་གི་མཁན་པོ་དང་ཁོང་ཚོ་མི་གྲྭ་པ་དང་ཨ་ནི་ཁོང་ཚོ་མི་17་18ཀྱིས་ཞོགས་ཀས་སྔ་པོ་སྐུ་ཕུང་བཀྲུས་པ་རེད། བཀྲུས་དུས་བརྗོད་དེ་ཁོང་ཚོའི་ནང་ལོགས་ལ་ཡ་སྐུ་ཕུང་བཀྲུས་པའི་ཁ་ཐུག་དེ་ལ་ཡ་ཨ་ནི་སེན་མོ་ནག་ནག་ཡིན་པ་དང་རིན་པོ་ཆེ་གི་ཞལ་དེ་ཨ་ནི་ང་མཆུ་ཏོ་ཟེར་གི་རེད། ད་དེ་ཞལ་ས་མེད་མཆུ་ཏོ་དེ་ནག་པོ་ཆགས་ཡོད་པ་དེ་ཁོང་ཚོས་བཤད་པ་རེད། ཁོང་ཚོས་བཤད་པ་དེ་ང་ཚོས་ཉན་གི་མེད། ང་རང་ཡིན་ན་དངོས་སུ་ནི་རིན་པོ་ཆེའི་སྐུ་ཕུང་མཇལ་བ་ཡིན། མཇལ་དུས་བརྗོད་དེ་ཁོང་ཚོས་ན་བཟའ་ཕུལ་ནས་བོད་ཀྱི་ལུགས་སྲོལ་ནང་བཞིན་ན་བཟའ་ཕུལ་རིགས་གྱོན་ཡོད་འདུག་སེ་བྱས་ཚར་བཞག་ཡིན་ནའི་ངས་ཞལ་མཇལ་སོང་། ཞལ་མཇལ་སྐབས་དུ་མཆུ་ཏོ་ནག་ནག་ཡིན་པ་ང་རང་མིག་མཐོང་སོང་། ད་གོང་དུ་ཁོ་རང་གིས་རྐང་གསུང་ཡ་དེ་ལ་ཡ་རིན་པོ་ཆེའི་དངོས་སློབ་གཙོ་བོར་གྱུར་པའི་གི་ད་རེ་བ་གཙོ་བོ་དེ་ཨ་ནི་ཞིབ་འཇུག་མཐིལ་ཕྱིན་པ་ཅིག་གནང་དགོས་ཀྱི་རེད་ཟེར་གསུངས་རོགས། ད་རིང་རྣམ་པ་ཚོ་གསར་འགོད་ལྷན་ཚོགས་སྐོང་གནང་སྐོང་བ་རེད། སང་ཉིན་ནས་རྣམ་པ་གཉིས་ད་ག་རེ་གནང་གི་ཡོད་ན། འདི་རེད། རྩ་བའི་ད་རྣམ་པ་ཚོ་ད་ནི་ཁོང་ང་ལ་ངོ་སྤྲོད་ཞུས་ནས་རྩ་བའི་ད་སྤྱི་བཏང་གི་གཞུང་འབྲེལ་གྱི་ཐོག་ནས་འདུག་ཟེར་ནས་གསར་འགོད་གསར་བསྒྲགས་གནང་ཡིན་ཙང་། ང་ཚོའི་སྤྱི་བཏང་རིན་པོ་ཆེ་གི་ཞབས་ཞུ་ཚོགས་པ་ཟེར་དེ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཡིན་ཙང་འདི་དང་ཏྲིག་ཏྲིག་བཏང་ནས་སྐད་ཆ་བཤད་ན་ངེད་ཀྱི་མིང་འདི་འཁྱེར་གྱི་མེད། ཡིན་ན་ཡང་ད་ང་ཞབས་ཞུ་ཚོགས་པ་ཅིག་གི་རྒྱུན་ལས་ཅིག་ཡིན་པའི་སྒེར་གྱི་ཐོག་ནས་ཨ་ནི་བསམ་ཚུལ་ག་རེ་ཞུ། ང་ཚོ་མ་འོངས་པ་བྱེད་སྟངས་ཨ་ནི་འཆར་གཞི་ག་རེ་འདི་ངས་ཚིག་གཅིག་གཉིས་ཞུ་གི་ཡིན། གཙོ་བོ་ད་རིན་པོ་ཆེ་གི་ཞལ་སློབ་ཡིན་ན་བོད་ནང་ལ་ཡོད་མཁན་རེད། ཕྱི་ལོགས་ཡོད་མཁན་རེད། རིན་པོ་ཆེ་དང་འབྲེལ་བ་ཚང་མ་གི་ད་ལྟ་རྒྱལ་སྤྱིའི་ཐོག་ལ་ཡིན་ན་གསར་འགྱུར་རིན་པོ་ཆེ་གི་ཐོག་ལ་གསར་འགྱུར་ག་རེ་འགྲོ་བསྡད་ཀྱི་ཡོད་རེད་ཟེར་ན། རིན་པོ་ཆེ་དེ་རྒྱ་ནག་གི་དངོས་སུ་ཨ་ནི་སྐུ་གྲོངས་པ་དེ་ང་ཚོ་ངོས་འཛིན་ཞུ་གི་ཡོད། དེའི་ངོས་འཛིན་ཞུས་པའི་ཐོག་ནས་ཨ་ནི་ཁོ་རང་ཡིན་ན་ད་གང་ཅི་ད་དཀའ་ལས་མང་པོ་ཅིག་འདུག་སེ་བརྒྱབ་ནས་ད་རིང་འདི་ལ་དཔང་རྟགས་ཀྱི་ཚུལ་དུ་འདིར་སླེབས་པ་དེ་ང་ཚོའི་གི་ད་གང་ཅི་སྒེར་གྱི་ཐོག་ནས་ཧ་ཅང་གི་ད་དགའ་བོ་དང་། ཨ་ནི་ཅིག་རྒྱལ་སྤྱིའི་ཐོག་ལ་ཡིན་ན་ཅིག་དེ་འདྲའི་གི་ཐོག་ལ་ཡང་དཔང་རྟགས་ཀྱི་ཚུལ་དུ་མ་འོངས་པ་ཡིན་ན་ད་ཁོ་རང་གི་བརྒྱུད་ནས་ཨ་ནི་ཅིག་རྒྱལ་སྤྱིའི་ནང་ལོགས་ལ་ཡིན་ན་ཡང་ད་རིན་པོ་ཆེ་གི་གནད་དོན་ཞིབ་འཇུག་བྱེད་མཁན་ཡིན་ན་འདྲ། རྩད་གཅོད་བྱེད་མཁན་ཡིན་ན་འདྲ། ཨ་ནི་དེའི་ཐོག་ལ་ཡང་ག་རེ་བྱེད་མཁན་ཡིན་ན་དེ་གི་དཔང་རྟགས་ཀྱི་ཚུལ་དུ་ངེས་པར་དུ་ང་ཚོ་གི་ཨ་ནི་ཅིག་གི་རིམ་པས་བརྒྱུད་ནས་དེ་ཅིག་གསལ་པོ་ཡོང་ཡ་དེ་སྤྱི་བཏང་གི་རྒྱལ་སྤྱིའི་ཐོག་ལ་གོང་མོ་གི་གོང་དུ་ཞུ་བ་ནང་བཞིན་རེད། ཨ་ནི་རྒྱལ་སྤྱིའི་ཐོག་ལ་རྩ་བའི་རིན་པོ་ཆེ་གི་གནད་དོན་དེ་གསལ་པོ་ཆགས་ཡོད་རེད། ད་ཡིན་ན་ཡང་རྒྱ་ནག་གི་ཁྲིམས་དང་རྒྱ་ནག་ནང་ལོགས་ཀྱི་ང་ཚོ་ད་བོད་ཀྱི་ནང་ལོགས་ལ་ཡ་རྒྱ་ནག་གི་ཨ་ནི་འགྲེལ་བཤད་ག་ས་ད་ལོག་པ་རྒྱབ་པ་དང་ཁྱབ་བསྒྲགས་ལོག་པ་ལ་བརྟེན་ནས་མི་མང་པོ་ཅིག་ཐེ་ཚོམ་དང་། མི་མང་པོ་ཅིག་གིས་དེ་ག་རང་ཡིན་པའི་ངོས་འཛིན་ཞུ་མཁན་རྒྱ་ནག་ནང་ལ་མི་མང་པོ་ཅིག་ད་ལྟའི་དེ་ག་རང་རྨོངས་བསྡད་ཡོད་རེད། དེ་ཡིན་ཙང་ངེས་པར་དུ་ཨ་ནི་ང་ཚོ་འདི་ང་ཚོས་ངོས་འཛིན་ག་རེ་ཞུ་དགོས་ཟེར་ན། རིན་པོ་ཆེ་བོད་ནང་གི་ཆབ་སྲིད་བཙོན་པ་མང་པོ་ཅིག་གི་དཔེ་མཚོན་ཞུ་གི་ཡོད། དཔེ། དེ་དང་དེ་ནང་བཞིན་གྱི་ད་ལྟ་ང་ཚོ་དངོས་སུ་པཎ་ཆེན་མཆོག་སྲེད་རིན་པོ་ཆེ་བཙོན་ལ་ཡོད་དང་ཡོད་བཞིན་པ་རེད། དེ་གི་ཐོག་ལ་ཡང་ཁྲིམས་ཀྱི་ཐོག་ལ་ག་རེ་བྱེད་ཐུབ་ཀྱི་འདུག་དེ་ནང་བཞིན་གྱི་ཨ་ནི་ང་ཚོའི་ག་ཟེར་ན་ད་བླ་མ་སྐྱེས་ཆེན་དམ་པ་མང་པོ་ཅིག་རིན་པོ་ཆེ་གིས་གཙོས་པའི་ཨ་ནི་གསེར་རྟ་འཇིགས་མེད་མཁན་པོ་ག་ཟེར་མཁན་པོ་འཇིགས་མེད་ཕུན་ཚོགས། དེ་ནང་བཞིན་པཎ་ཆེན་ཨ་ནི་པཎ་ཆེན་ཨོ་རྒྱན་ཆོས་ཀྱི་རིན་པོ་ཆེ་སྐུ་ཐོག་གོང་མ་དེ་ག་འདྲས་སེ་དགོངས་པ་རྫོགས་ཡོད་རེད། དེ་ནང་བཞིན་ད་ལྟ་བོད་ནང་གི་ཨ་ནི་རིན་པོ་ཆེ་དང་འབྲེལ་བའི་དངོས་གནས་དྲང་གནས་ཀྱི་ཆབ་སྲིད་ཀྱི་ཐོག་ལ་ལས་ཀ་བྱེད་མཁན་དང་ཨ་ནི་བོད་ཀྱི་ལ་རྒྱ་དང་མི་རིགས་ཀྱི་ཐོག་ལ་ལས་ཀ་བྱེད་མཁན་འདི་ཚོ་ལ་ཡང་ག་ཚོད་ཅིག་མ་མནན་ནས་ག་གེ་ཅིག་བཤད་ཡ་མེད་གི་ཨ་ནི་དེ་འདྲའི་གི་གནས་སྟངས་མང་པོ་ཅིག་མ་འོངས་པ་ཡིན་ན་དེ་དང་དེ་ཞིག་ཡོང་ཡ་མང་པོ་ཅིག་ཡོད་པ་ཡིན་ཙང་དེ་ཚོ་རིན་པོ་ཆེ་གིས་ནི་དཔེ་མཚོན་བྱས་ནས། ཨ་ནི་ཁོ་རང་གི་ཡིན་ན་སོ་སོ་ནང་མི་ཡོད་བཞིན་དུ་སོ་སོ་སྤུ་གུ་ཡོད་བཞིན་དུ་སོ་སོ་ཨ་མ་ཡོད་བཞིན་དུ་སོ་སོ་གི་འོ་མ་ཡོད་བཞིན་དུ་ཚང་མ་བློས་བཏང་བྱས། གང་ཅི་ནི་བོད་ནང་གི་ཅིག་དངོས་གནས་དྲང་གནས་ཀྱི་ད་ལྟ་དཀའ་སྡུག་མྱོང་བཞིན་པའི་འདི་ཚོ་གི་དངོས་གནས་དྲང་གནས་ཀྱི་ཅིག་འདི་འདྲའི་གི་གོ་སྐབས་མེད་ཙང་ཁོ་རང་གི་འདི་ཚབ་བྱས་ནས་ཁོ་རང་གི་སྙིང་སྟོབས་བྱས་བྱས་ངོས་འདི་བློས་བཏང་གི་ཡིན་ཟེར་ཧ་ཅང་གི་དཔེ་དངོས་གནས་དྲང་གནས་ཀྱི་གཟི་བརྗིད་དང་། ང་རང་གིས་ད་ག་རེ་ཟེར་ན་ད་ཅིག་ཞབས་ཞུ་ཚོགས་པའི་གི་རྒྱུན་ལས་ཡིན་པའི་ཆ་ནས་ད་ཧ་ཅང་གི་གཟི་བརྗིད་ཆེན་པོ་རེད་བསམ་གྱི་འདུག་ག་རེ་ཟེར་ན་ང་ཚོ་མགོ་བདེ་ལག་བདེ་བྱས་ནས་སོ་སོ་གི་གཡུལ་ས་དང་སོ་སོ་གི་ཐབས་ཤེས་གང་བྱས་པ་ཡིན་ན་སུ་ཡིན་ན་བྱེད་མ་ཤེས་མཁན་ཡོད་མ་རེད། ཡིན་ན་ཡང་ང་རང་ཚོ་སྒྲིག་འཛུགས་ཅིག་དང་ང་རང་ཚོ་འདི་འདྲ་ཅིག་ཡོད་པ་དེ་བོད་ནང་གི་ཨ་ནི་རེ་བ་བཅོལ་བྱས་ང་ཚོ་འདུག་སེ་ཕྱག་ལས་གནང་གི་ཡོད་ཙང་དེ་གཅིག་གྲོགས་གཅིག་ཕན་གྱི་ཚུལ་དུ་ངེས་པར་དུ་ཕར་རེ་བ་རྒྱག་དགོས་ན་ཚུར་རེ་བ་བྱས་ན་ཁོ་རང་གི་ད་གིན་ཞུས་པ་ནང་བཞིན་ཚང་མས་གཅིག་སྒྲིལ་གཅིག་བརྟེན་དེ་ནི་ངེས་པར་དུ་ང་རང་ཚོ་ནི་བོད་ནང་གི་ཨ་ནི་མང་པོ་ཅིག་ལ་དཀའ་ངལ་འཕྲད་ཀྱི་ཡོད་པ་དེ་ཚོ་ངེས་པར་དུ་རྒྱལ་སྤྱིའི་ཐོག་ལ་ཡ་རྒྱ་ནག་གི་ཁྲིམས་གཙང་མ་མེད་པ་ཁ་ནས་བཤད་པ་ཙམ་མ་ཡིན་པ་དྲང་བདེན་གྱི་ཐོག་ལ་ཡོང་དགོས་པ་དེ་ཨ་ནི་དམིགས་ཡུལ་གཙོ་བོ་བྱས་ནས་ང་ཚོ་འདུག་ཟེར་ནས་མ་འོངས་པ་ཡིན་ན་དེ་ཐོག་ལ་ང་ཚོ་འདུག་ཟེར་ནས་འདུན་པ་བཅངས་ཡོད་ཟེར་ཞུ་ཡ་ཡིན།